ས་ཕྱོགས་གང་སར་བཞུགས་པའི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་ཚོད་འདི་ལ་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། བརྗོད་གཞི་འདི་ཨ་ནི་ནིའུ་ཀི་ལི་ཡར་བོམ། ད་འདི་ནིའུ་ཀི་ལི་ཡར་བོམ་ཟེར་དེ་ག་རེ་རེད། ནིའུ་ཀི་ལི་ཡར་བོམ་ཟེར་དེ་ད་རྡུལ་ཕྲན་རེད་བ། མཚོན་ཆ་ཅིག་ཆགས་བསྡད་ཀྱི་ཡོད་རེད། འབར་རྫས་ཀྱི་མཚོན་ཆ་ཆགས་བསྡད་ཀྱི་ཡོད་རེད་བ། དེའི་སྐོར་ལ་རོབ་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོ་རྒྱལ་ཁབ་10་ལ་ཨ་ནི་ནིའུ་ཀི་ལི་ཡར་བོམ་ཡོད་རེད། རྡུལ་ཕྲན། ད་ནིའུ་ཀི་ལི་ཡར་དེ་ག་རེ་གིས་བཟོས་བཞག་རྒྱུ་ཅིག་རེད། དེའི་ནང་ནས་རྫས་ཆ་གལ་ཆེ་ཤོས་དེ་ད་རག་རྒྱུ་མེད་པའི་དཀོན་པོ་ཡོད་བསྡད་པ་དེ་ཡུ་རེ་ནི་ཡམ་ཟེར་དེ་རེད། རྫས་དེ། རྫས་ཆ་དེ་གཙོ་བོ་དེ། ད་འདི་འབར་རྫས་འདི་དམིགས་བསལ་ཞེ་པོ་ཅིག་ཡོད་རེད། ད་དཔེར་ན་སྔོན་མ་ནས་ད་དམག་ཆེན་གཉིས་པ་ནས་བྱས་ད་ལྟ་བར་དུ་ནང་ལ་ད་འགྱུར་བ་དང་མ་སོང་ན་ཚན་རིག་གི་ཡར་རྒྱས་འདི་ཨ་ནི་གནོད་འཚེ་བཏང་ཡས་དེ་ཡར་རྒྱས་འདི་ཧང་སང་ཡས་ཀྱི་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དཔེར་ན་ད་རིང་ཨ་རི་གིས་ཨི་རན་ལ་བཏོན་བཞག་པའི་གི་ཨ་ནི་ད་ལྟ་འབར་རྫས་གཡུག་བཞག་རྒྱུ་དེ་ཨ་ནི་རྡུལ་ཕྲན་རེད་བ། དེ་ཨ་ནི་དཔེར་ན་B2་བོམ་བར་དེ་གནམ་གྲུ་འདི་ཁོ་རང་རང་དམིགས་བསལ་འདི་ཁོ་རང་ལ་ཡ་ཨ་ནི་འགྲོ་སོང་བི་ལི་ཡན་2་བཏང་བཞག་རྒྱུ་ཅིག་ཆགས་བསྡད་ཡོད་རེད། དེ་གནམ་གྲུ་འདི་ཨ་ནི་བྱ་འདྲ་བོ་ཞིག་འདུག་བ། ཁོ་རང་ལ་ཁྱད་ཆོས་ག་རེ་ཡོད་རེད་ལབ་ན། གནམ་ལ་མཐོ་དང་མ་མཐོ་གཉིས་འཕུར་ཡ་དེ་མཐོ་ཚད་དེ་ཧང་སང་ཡ་གི་མཐོ་བོ་འཕུར་དུས་སྒང་ལ་མཐོང་གི་ཡོད་མ་རེད། སེ་ཊ་ལའིཊ་གིས་ཟིན་ཐུབ་ཀྱི་ཡོད་མ་རེད། རེ་ཌར་དང་དེ་ཚོ་གིས་ཁོ་སིག་ནལ་འཇུ་ཐུབ་ཀྱི་ཡོད་མ་རེད། དེ་གིས་ཀྱི་མཐོ་ཚད་འཕུར་ཐུབ་ཡ་བྱས། གནམ་ལ་ལྡིང་ནས་བསྡད་ཡ་ཆུ་ཚོད་48་བར་དུ་བསྡད་ཐུབ་ཀྱི་ཡོད་རེད། གང་ལྟར་འདི་གིས་ཀྱི་ཁྱད་ཆོས་དམིགས་བསལ་ཅིག་ཡོད་རེད། ཁོ་སླེབས་པ་དང་འགྲོ་བ་དང་འདི་ཚོ་ཞེ་དྲག་ཧ་གོ་གི་ཡོད་མ་རེད། འདི་གིས་ཀྱི་ད་གང་ལྟར་ད་དེང་སང་གི་ཊེག་ནོ་ལོ་ཇི་ལབ་ཀྱི་རེད་བ། འཕྲུལ་ཆས་ཡར་རྒྱས་འདི་གིས་ཀྱི་ཨ་ནི་ཆགས་བསྡད་ཡོད་རེད། ད་ག་ནང་ད་ལྟ་ནིའུ་ཀི་ལི་ཡར་བོམ་འདི་རེད་བ། འབར་རྫས་འདི་ཨ་ནི་རྡུལ་ཕྲན་འབར་རྫས་འདི་ཨ་ནི་ཤུགས་ཚད་འདི་སྔར་དང་མ་འདྲ་བ་གི་ཨ་ནི་ཁོ་མར་གཡུག་ཡོང་དུས་སྒང་ས་འོག་ལ་ཕིཊ་200་ནང་ལོགས་ལ་འཛུལ་ནས་ཨ་ནི་ནང་ལོགས་དཀྲུག་དཀྲུག་བཏང་གཏོར་ཡོང་གི་ཡོད་རེད་ད། དཔེར་ན། ད་སྔོན་མ་ཡིན་ན་ནིའུ་ཀི་ལི་ཡར་ད་འདི་ཚོ་ཅིག་སྒང་ལ་གཏོར་ཡས་དེ་མ་གཏོགས་ཅིག་ད་དེང་སང་མི་ཚང་མ་སྤྱང་རུ་སྤྱང་རུ་ཆགས་དུས་སྒང་ལ་བང་ཀར་སའི་འོག་ལ་བཟོས་བྱས་བཟོས་ཡོང་དུས་སྒང་ལ་མཚོའི་འོག་ལ་བཟོས་ཡོང་དུས་སྒང་ལ་ཨ་ནི་ད་ལས་སླ་པོ་ཅིག་གཏོར་ཐུབ་ཀྱི་ཡོད་མ་རེད། ད་ཨ་རི་གི་ལག་ཆ་དེ་འདྲས་ཅིག་བཟོས་ཡོད་རེད་ཀྱི། ཁོང་ཚོ་གི་སི་མེན་ཁོ་རང་ག་ཚད་མཐུག་པོ་ཡོད་ན་གི་ད་གང་ལྟར་ཕིཊ་200་མར་འགྲོ་བྱས་ཨ་ནི་དཀྲུག་དཀྲུག་བཏང་ནས་ཨ་ནི་འཐོར་ཡོང་། འབར་རྫས་འཐོར་ཡོང་དུས་ཚང་མ་ནང་ལོགས་འོག་ནས་ཡར་མགོ་རྟིང་ལོག་ཡོང་གི་ཡོད་རེད། ད་དེ་གིས་ཀྱི་ཤུགས་ཚད་ཆེན་པོ་ཅིག་ད་ཁ་སང་ཨ་རི་གིས་བཏང་རེད་བ། ཉེན་ཁ་ལྗིད་པོ་ཅིག་གང་ལྟར་དམག་ཆེན་གསུམ་པ་འགོ་དེ་བཙུགས་རེད། ད་ཡིན་ན་ལངས་ཐུབ་ཡོད་མ་རེད། ད་གང་ལྟར་དམག་ཆེན་གསུམ་པ་དེ་ད་ལྟའི་གནས་སྐབས་རིང་འདི་ད་ག་དུས་ཆགས་འགྲོ་ཡོད་མེད་ཧ་གོ་ཡ་ཡོད་མ་རེད། ཡང་རྒྱུ་འདི་རྒྱུན་འདི་རེད་བ། ད་ལྟའི་གནས་སྐབས་རིང་ལ་ཏོག་ཙམ་རིང་ད་འཇམ་ཐིང་ཐིང་འདྲ་བོ་ཅིག་ཆགས་སོང་བ། འོ་འདི་གནས་སྟངས་རེད། ད་ནིའུ་ཀི་ལི་ཡར་རྒྱལ་ཁབ་སུ་སུ་ལ་ད་འདི་རྡུལ་ཕྲན་མཚོན་ཆ་འདི་ཡོད་རེད་ལབ་པ་ཡིན་ན། ཨ་ནི་རྒྱལ་ཁབ་10་ལ་ཡོད་རེད། རྒྱལ་ཁབ་10་འདི་སུ་སུ་རེད་ལབ་པ་ཡིན་ན། དང་པོ་དེ་ཨ་རི་ལ་ཡོད་རེད། དེ་ནས་ར་ཤི་ཡ་བྱས། དེ་ནས་ཨིང་ལན་རེད་བ། དབྱིན་ཇི་ལུང་པ། དེ་ནས་བཞི་བ་དེ་ཧྥ་རན་སི། ལྔ་བ་དེ་ཅའི་ན། དེ་ནས་དྲུག་པ་དེ་ཨི་ཟི་རལ། དེ་ནས་བདུན་པ་དེ་རྒྱ་གར་ཨིན་ཌི་ཡ། བརྒྱད་པ་དེ་སའུ་ཐ་ཨ་ཧྥི་རི་ཀ། དེ་ནས་དགུ་བ་དེ་པ་ཀི་སི་ཐན། དེ་ནས་10་བ་དེ་ནོར་ཐ་ཀོ་རི་ཡ། འོ་འདུག་སེ་བྱས་བྱས་རྒྱལ་ཁབ་10་ལ་ད་ལྟ་ནིའུ་ཀི་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ནིའུ་ཀི་ལི་ཡར་ལབ་ཡ་དེ་ཡོད་དགོས་ཡ་དེ་གལ་ཆེན་པོ་ག་རེ་ཅིག་རེད། འཛམ་བུ་གླིང་རྒྱལ་ཁབ་སོ་སོ་སོ་ལ་ དགོས་མཁོ་ཅིག་ཆགས་བསྡད་དེ་ག་ཅིག་ཆགས་དགོས་རེད་ཟེར་ལབ་ན། སོ་སོའི་རྒྱལ་ཁབ་ལ་སྲུང་སྐྱོབ་བྱེད་ཡ་ལ་བདེ་འཇགས་ཡོང་ཡའི་ཆེད་དུ། མི་གིས་རྒྱལ་ཁབ་གཞན་པ་གི་བརྙས་བཅོས་བཏང་ནས་མ་ཟ་ཡའི་ཆེད་དུ་ཚང་མ་ལ་དགོས་ཀྱི་ཡོད་རེད། ད་ཡིན་ན་དགོས་པ་གཞི་བཟུང་གི་འཛམ་བུ་གླིང་གི་ནང་ལ་international pressure་ཡོད་རེད། འདི་ལ་དཔག་པའི་གི་གན་རྒྱ་ཡོད་རེད། རེད་བ། ཡོད་དུས་ག་ལ་ལས་སླ་བོ་ཅིག་ཡོད་མ་རེད། ད་དེའི་སྒང་ལ་ད་འདོད་པེ་ཤག་ད་འགྲོ་སོང་འདི། nuclear project་ཁོ་རང་གི་འགྲོ་སོང་འདི་ད་ཧང་སང་ཡས་ཀྱི་ཆེན་པོ། རྒྱལ་ཁབ་གཅིག་གི་ལས་སླ་བོ་བཏང་ཐུབ་ཡས་དེ་འདྲའི་གི་དཔལ་འབྱོར་དེ་འདྲའི་ལས་སླ་བོ་ཅིག་ཡོད་མ་རེད། དེ་ག་ཙམ་གྱི་འགྲོ་སོང་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རེད་བ། ད་རྒྱལ་ཁབ་10་དེ་འབྱུང་ཁུངས་འདི་སྒང་ལ་རོབ་ཙམ་རོབ་ཙམ་བཤད་ཀྱི་ཡིན། སྤྱིར་བཏང་གི་རྒྱས་པ་བཤད་པ་ཡིན་ན་ད་སོ་སོ་ལ་ཡ་ཚང་མ་ལ་ཡ་geopolitics་དང་། ཨ་ནི་རྒྱལ་ཁབ་སོ་སོ་སོ་གི་འདི་གི་ཐོག་ལ་ཡ་སྒྲུང་མ་འདྲ་བ་མང་པོ་ཞུས་པ་རེད། སྤྱིར་བཏང་ངེད་ཀྱི་འདི་ག་ཅིག་ད་ག་འདྲ་འབད་བརྩོན་བྱས་ཡོད་རེད་བ། རེད་བ། ད་ལྟ་nuclear་རྒྱལ་ཁབ་10་གི་ད་ལྟེ་བ་ལྟེ་བ་འདི་ཚོ་ཚང་མ་ངེད་ཀྱིས་འབད་བརྩོན་བྱས་ནས་research་བྱས་ནས་བཟོས་བཞག་ཡོད་རེད་བ། ད་འདི་འདྲ་མང་པོ་འདུག་རེད་བ། ད་དང་པོ་འདི་ཨ་རི། སྤྱི་ལོ་1938་ལ་འཇར་མན་ཚན་རིག་པ་ཅིག་གིས་ཨ་ནི། ཚན་རིག་པ་འདི་གིས་ཨ་ནི་ག་རེ་རྙེད་ལབ་ན། nuclear fission་ལབ་ཡ་ཅིག་ད་nuclear་ལབ་ན་རྡུལ་ཕྲན་ལབ་ཀྱི་རེད་བ། ཨ་ནི་fission་ལབ་ན་ཨ་ནི་འདི་ད་ག་འདྲ་ཆུང་ཆུང་འདི་རྒྱས་ནས་ཆེ་རུ་མང་རུ་མང་རུ་མང་རུ་ཆགས་ཡ་ཅིག་རེད་བ། འདི་ལ་fission་ལབ་ཀྱི་རེད། བརྒྱལ་བ་ལབ་ཀྱི་རེད་བ། བརྒྱལ་བ། བྲལ་བ་ཁ། འོ་འདི་ལ་fission་ལབ་ཀྱི་རེད། nuclear fission་འདི་རྙེད་རེད་ད། ཁོ་ཚོའི་གི་ཚན་རིག་པ་གི་ཞིབ་འཇུག་གི་ནང་ལ། ད་འདི་nuclear fission་འདི་རེད་བ། འདི་atom་འདི་ཁ་བྲལ་ཡོང་དུས་སྒང་ལ་ཆུང་ཆུང་འདི་རེད་བ། ཁ་བྲལ་ཡོང་དུས་དཔེ་མང་པོ་ཆགས་ནས། ཨ་ནི་འདི་མང་པོ་ཆགས་ནས་ཨ་ནི་ཡར་གས་ཡོང་དུས་སྒང་ལ་ཁོའི་གི་ནུས་ཤུགས་འདི་ཆུང་ཆུང་འདི་མང་པོ་ཞེ་པོ་ཆགས་ནས་ཨ་ནི་གས་དུས་སྒང་ལ་ནུས་ཤུགས་འདི་ལྡབ་ལོག་བཅུ་ལོག་གི་ཨ་ནི་ནུས་ཤུགས་ཅིག་སྤེལ་ཐུབ་ཀྱི་ཡོད་རེད། དེ་འདྲས་ཅིག་རྙེད་པ་རེད། German scientist་གིས། ད་འདི་ལ་ག་ལབ་རེད། chain reaction། གཅིག་གིས་གཅིག་ལ་མཐུད་ནས་གཅིག་གིས་གཅིག་ལ་མཐུད་ནས་ཨ་ནི་དཔེ་མ་སྲིད་ཀྱི་བརྒྱལ་ནས་ཨ་ནི་ནུས་པ་ཆེན་པོ་ཞེ་པོ་ཅིག་སྟོན་ཐུབ་ཀྱི་ཡོད་རེད་ད། ད་38་ལ་German scientist་གིས་རྙེད་དུས་སྒང་ལ་རྗེས་ལ་ཕྱི་ལོ་1939་ལ་Albert Einstein་ད་ལྟ་ཚན་རིག་སྐད་གྲགས་ཆེན་པོ་ཅིག་ཡོད་པ། འོ་ཁོང་གིས་ཨ་རི་ལ་ཡི་གེ་ཅིག་བྲིས་རེད། ཨ་རི་སྲིད་འཛིན་ལ་ག་རེ་ལབ་རེད་ལབ་ན། འདི་ང་ཚོ་ལ་ཅིག་རྙེད་སོང་། ད་ག་འདྲ་རྡུལ་ཕྲན་གྱི་ད་ག་འདྲ་atom་འདི་ཆུང་ཙག་འདི་གི་རོ། ཨ་ནི་སྟོང་ཕྲག་ཁྲི་ཕྲག་ཆུང་ཆུང་གཅིག་གི་རོ་སྟོང་ཕྲག་ཁྲི་ཕྲག་བསྒྱུར་ནས་རོ། འདི་ག་འདྲ་དཔེ་མ་སྲིད་ཀྱི་ནུས་པ་ཆེན་པོ། ལྡབ་ལོག་མང་པོ་བསྒྱུར་བའི་གི་ནུས་པ་འདི་འདྲའི་ཅིག་ད་ང་ཚོ་ལག་ཆ་མཚོན་ཆ་རྡུལ་ཕྲན་བཟོ་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་ཅེས་བྱས་འདི་Albert Einstein་གིས་idea་སྤྲད་རེད་ད་ཨ་རི་ལ། ད་འདི་དུས་དམག་འཛམ་བུ་གླིང་ནང་ལ་དམག་འགྲོ་བསྡད་ཀྱི་ཡོད་རེད་རོ། ག་ས་ག་ནས་དམག་རྒྱབ་བསྡད་ཀྱི་ཡོད་རེད། ད་དེ་ནས་ཨ་རི་གིས་ག་རེ་བྱས་རེད། དབྱིན་ཇི་ནས་དབྱིན་ཇི་བྱས་ཁེ་ན་ཌ། ཨིང་ལན་དང་ཁེ་ན་ཌ་གི་scientist་བྱས་ཨ་ནི་ཨ་རི་གི་scientist་འཛོམས་ནས་ཨ་ནི་project་ཅིག་འགོ་བཙུགས་ད་ཨ་རི་ལ། project་འདི་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན་Manhattan Project་ཟེར་རོ། འོ་འདི་འགོ་བཙུགས་རེད། ད་དེ་ནས་འགོ་བཙུགས་ནས་ད་འདི་གི་ལས་གཞི་འདི། project་འདི་གི་དམིགས་ཡུལ་འདི་ག་རེ་ལབ་ན་nuclear bomb་ཟེར་བའི་གི་ལས་གཞི་འདི་བཙུགས་རེད་ད། ད་ཨ་རི་གིས་ཧ་གོ་གི་ཡོད་རེད། ད་འཇར་མ་ནི་གིས་འདི་ཏན་ཏན་ཁོང་ཚོ་གིས་བཟོ་གི་ཡོད་རེད་བྱས་བྱས། ཨ་རི་གིས་འདི་project་འདི་གང་མགྱོགས་མགྱོགས་འགོ་བཙུགས་ནས་ལམ་སང་གང་མགྱོགས་མགྱོགས་བཏོན་ཡས་ཀྱི་ཐབས་ཤེས་བྱས་རེད། ཨ་རི་འཇར་མ་ནི་གི་སྔོན་ལ་བཏོན། འདི་ཁོང་ཚོ་གི་བསམ་བློ་ནང་གཞི་བཞག་པའི་ཐོག་ནས་ཨ་ནི་འདི་ལམ་སང་འགོ་བཙུགས་རེད། དཔལ་འབྱོར་ཆེན་པོ་ཤུགས་ཆེན་པོ་ཞེ་པོ་བཏང་ཡོད་རེད་འདུག་ད་འཇར་མ་ནི་གི་project་འདི་ཁོ་རང་ཚོ་གི་ལས་གཞི་འདི་འགོ་བཙུགས་ཐུབ་ཡོད་མ་རེད། གང་ཡིན་ཟེར་ན་ཁོང་ཚོ་དམག་ཤོར་རེད་འདི་སྐབས་ལ་རེད་བ། བྱེད་ཡས་གལ་སྐུ་ཅིག་ལྷག་ཡོད་མ་རེད་བ། དེ་ནི་ད་འདི་འདྲས་ལྷག་རེད། ད་ཕྱི་ལོ་1945་ལ་ཚར་ནས་project་ཚར་ནས་ཨ་ནི་ཁོང་ཚོ་གི་test་བྱས་རེད། test་དང་པོ་འདི་ཨ་ནི་New Mexico་ལ test་བྱས་རེད། test་འདི་མཐར་ཕྱིན་རེད། successful། ད་འདིའི་test་འདི་གི་མིང་ལ་Trinity Test་ཟེར། སྤྱིར་བཏང་གི་project་གི་མིང་ག་དུས་ནས་project་མིང་ཡོད་རེད། ཨ་ནི་test་བྱས་ཚར་བའི་རྗེས་test་དེ་གི་མིང་ཡོད་རེད་རོ། དེ་ དེ་ཚོ་མཁྱེན་དགོས། ད་དེ་ནས་སྤྱི་ལོ་1945གི་སྤྱི་ཟླ་8པ་ལ་སྤྲད་ཚར་ནས་ཟླ་བ་གཅིག་གི་རྗེས་ལ་ལམ་སང་ད་ང་ཚོ་དམག་ཆེན་གཉིས་པ་འདི་ཟིང་ལངས་བསྡད་པའི་སྐབས་རེད་བ། ད་དེ་དུས་རེད་བ། དེ་དུས་ད་ཁོ་རང་འགྲོ་བསྡད་པ་ཞིག་རེད་བ། དེ་དུས་ཇ་པན་བརླག་ཁ་གི་ཡོད་མ་རེད་བ། ད་ལྟ་ད་ཇ་པན་ལ་ཨ་རི་གིས་ཨེ་ཊོམ་བོམ་གཉིས་གཡུགས་རེད་ཟེར་ཡ་ཅིག་ད་ལོ་རྒྱུས་ཀྱི་ནང་ཡོད་རེད་བ། ཧི་རོ་ཤི་མ་ན་ག་ས་ཀི་བོམ་འདི་ཨེ་ཊོམ་བོམ་འདི་ནིའུ་ཀི་ལི་ཡར་བོམ་འདི་གཡུགས་རེད་བ། འཛམ་བུ་གླིང་ཁོ་རང་དཔེ་འཇམ་ཐིང་ཐིང་འདྲ་བོ་ཆགས་རེད་བ། ད་ལུང་པ་ཁོ་རང་ཏག་ཏག་བཟོས་རེད་བ། དེ་ནས་དམག་ཆེན་གཉིས་པ་མཚམས་ཆགས་རེད་བ། ད་དེ་ནས་འཛམ་བུ་གླིང་ཚང་མ་ད་ནིའུ་ཀི་ལི་ཡར་དེ་ཐོག་ལ་ཡ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་རེད། ད་དེ་ནས་ནིའུ་ཀི་ལི་ཡར་ཁ་ས་དམག་ཆེན་གཉིས་པ་མཚམས་བཞག་ཚར་བ། ད་འཛམ་བུ་གླིང་ཚང་མ་ཀོམ་པི་ཊི་ཤན་འགྲན་བསྡུར་འདི་ད་ནིའུ་ཀི་ལི་ཡར་པ་ཝར་བཟོ་ཡས་ཀྱི་འགྲན་བསྡུར་རེད། ད་ནིའུ་ཀི་ལི་ཡར་པ་ཝར་བཟོ་ཡས་ལ་སི་ཀི་རེཊ་ཕོར་མུ་ལ་འདི་དགོས་རེད་བ། ཡོད་མ་རེད་ད། རེད་བ། ད་འདི་གི་འཐབ་རྩོད་རེད་ད། ལོ་བཅུ་ཕྲག་གཅིག་ནང་ལ། ད་ར་ཤི་ཡ་དང་དབྱིན་ཇི་གཉིས་ཀྱི་བོམ་རག་སྟངས་དེ་རེད་ད། ནིའུ་ཀི་ལི་ཡར་བོམ་བཟོ་སྟངས་ད་འདི། ད་སོ་བི་ཡེཊ་ཡུ་ནི་ཡན་འདི་ཨ་ནི་ནིའུ་ཀི་ལི་ཡར་བོམ་གཉིས་པ་བཟོ་མཁན་གྲངས་རེད་བ། འདི་དུས་སོ་བི་ཡེཊ་ཡུ་ནི་ཡན་རེད་བ་ར་ཤི་ཡ་འདི། ད་ར་ཤི་ཡ་བཟོ་ཡས་ཀྱི་འགོ་བཙུགས་པའི་སྐབས་ལ་ག་རེ་བྱས་རེད་ལབ་ན། ཨ་རི་དང་ད་ལྟ་དབྱིན་ཇི་བྱས། ཨ་ནི་ཇར་མན་སའིན་ཊིསི་གིས་ད་སྔོན་མ་ད་ལྟ་པྲོ་ཇེཀ་བཟོ་དུས་སྒང་ལ་ཕོར་མུ་ལ་དང་དེ་ཚོ་ཚང་མ་བྲིས་དགོས་ར། ཡིག་ཐོག་ཐོག་བྲིས། ཨ་ནི་རེ་རེ་བྱེད་དགོས་ར། འདི་མེད་པ་བཟོས་རེད་ད། རོ། སི་ཀི་རེཊ་རེ་སི་པི་ལབ་ཡོད་རོ། ང་ཚོ་ཁ་ལག་ཡིན་ན་གནད་འགག་རྫས་འདི་ཁོང་ཚོས་བྲིས་ཡས་འདི་མེད་པ་བཟོས། ད་ར་ཤི་ཡ་ལ་ཨ་རི་གི་པྲོ་ཇེཀ་འདི་གི་ཐོག་ལ་ཡ་བཟོ་སྟངས་འདི་ཐོག་ནས་ཁོང་ཚོ་གི་གསང་བའི་བརྒྱུད་ནས་རག་ཡོད་རེད་ད། ཡིན་ན་ར་ཤི་ཡ་གི་འདི་རག་སྐྱོ་འདི་ལ་ཡ་ཡིད་ཆེས་བྱེད་ཡོད་མ་རེད། འདི་དངོས་འབྲེལ་ཡིན་ན། ད་གསོལ་བ་འདི་གི་དངོས་གནས་ཁོ་རང་འདི་ཏག་ཏག་ཡིན་ན། ཡང་ན་འདི་ཕྱེད་ཀ་རྫུན་མ་ཡིན་ན། ཡང་མིན་ན་ཚང་མ་རྫུན་མ་ཡིན་ན་བྱས་བྱས་དོགས་པ་སྒང་ལ་ཁོང་ཚོ་གི་འདི་ག་ལམ་སྒང་འགྲོ་ཐུབ་ཡོད་མ་རེད། གང་ཡིན་ཟེར་ན་འགྲོ་སོང་ཧང་སང་ཆེན་པོ་ཡིན་འདུག་ག་ལ། ཁོ་རང་ཚོ་རང་གི་དཀའ་ལས་བརྒྱབ་ནས་ར་ཤི་ཡན་སའིན་ཊིསི་གི་དཀའ་ལས་བརྒྱབ་ནས་ཨ་ནི་བཟོས་རེད། ད་འདི་ནང་ནས་མང་ཆེ་འདི་དུས་སོ་བི་ཡེཊ་ཡུ་ནི་ཡན་འདི་ཨ་ནི་སྐབས་ལ་ཡ་ཇར་མན་འདི་ཨ་ནི་ར་ཤི་ཡ་གི་འོག་ལ་ཡིན་འདུག་ག་ལ། དམག་ཤོར་རོ། སའིན་ཊིསི་མང་པོ་ཅིག་ཁོང་ཚོ་གིས་ཟིན་ཡོད་རེད། ཕ་གི་འཛིན་བཟུང་བྱས་ཡོད་རེད། སོ་བི་ཡེཊ་ཡུ་ནི་ཡན་གྱི་རོ། ཁོང་ཚོ་གིས་བེད་སྤྱོད་བཏང་ནས་ཇར་མན་གྱི་སའིན་ཊིསི་དེ་ཚོ་བེད་སྤྱོད་བཏང་ནས་བཟོས་བཅུག་རེད་ནིའུ་ཀི་ལི་ཡར། ད་སྤྱི་ལོ་1949ལ་ཁོང་ཚོ་བཟོས་ཚར་རེད། ཊེསི་བྱས་རེད། ཀ་ཛ་ཀི་སི་ཐན་གྱི་བྱེ་ཐང་ལ་ཊེསི་བྱས་ནས་སག་སེས་ཕུལ་ཆགས། སྤྱིར་བཏང་དབྱིན་ཇིའི་ལུང་པ་འདི་ཨ་ནི་ནིའུ་ཀི་ལི་ཡར་འདི་ཨ་རི་གི་སྔོན་ལ་བཟོ་ཡ་བྱས་རེད་རོ། ཡིན་ན་ཁོང་ཚོ་མཇུག་སྐྱོང་ཐུབ་ཡོད་མ་རེད། ཁོང་ཚོ་དཔལ་འབྱོར་འདང་ཡོད་མ་རེད། བྱས་ཙང་ཨ་རི་ལ་དང་པོ་སླེབས་དགོས་རྒྱུ་མཚན་འདི་འདི་རེད། ཨ་རི་ལ་དང་པོ་བཟོ་དགོས་ཡ་འདི་ཁོང་ཚོ་གི་ཕར་སྤྲད་རེད། པྲོ་ཇེཀ་འདི་རྡོག་རྡོག་བཤད་པ་ཡིན་ན་ཨ་རི་ལ། ད་འདི་དུས་དབྱིན་ཇི་དང་ཨ་རི་གཉིས་བར་ལ་གན་རྒྱ་བཞག་ཡོད་རེད། འདི་དུས་པྲོ་ཇེཀ་དང་པོ་བཟོ་དུས་སྒང་ལ་རོ། ད་ཁོང་ཚོ་ལ་པེ་ཤག་མེད་དུས་བཟོ་ཡ་ཡོད་མ་རེད་བ། དེ་ནི་ཨ་རི་མཉམ་པོ་བཟོས་རེད། ད་ཨ་རི་མཉམ་པོ་གན་རྒྱ་ག་རེ་བཞག་རེད་ལབ་ན། ནིའུ་ཀི་ལི་ཡར་བོམ་བཟོས་ནས་རེད་བ། མཉམ་དུ་བཟོ་དགོས། འགྲོ་སོང་ཁོང་ཚོ་བཏང་དགོས་རེད་བ། བཟོས་པའི་རྗེས་ལ་ང་ཚོ་ལག་ཆ་འདི་དོན་འཁྱོལ་འདི་ང་གཉིས་ཤེར་བྱེད་དགོས་རེད་ཟེར་བྱས་བྱས། མཉམ་དུ་བེད་སྤྱོད་བཏང་ཡ་ཡིན་ཟེར་བ། རྒྱལ་ཁབ་གཅིག་ལ་ལྔ་ཡོད་ན་ལྔ་དེ་གཉིས་གཉིས་གཉིས་རེད་བ། ཡང་དྲུག་ཡོད་ན་གསུམ་གསུམ། དེ་འདྲ་བྱེད་ཡ་བྱས་རེད། དེའི་ཨེ་གི་རི་མེན་ཊི་དེ་མིང་ལ་ཀུ་བེག་ཨེ་གི་རི་མེན་ཊི་ཟེར་ཨེ་གི་རི་མེན་ཊི་དེ་བཟོས་རེད། ད་ཁོང་ཚོས་ཀྱིས་བཟོས་བཞག་པ་དེ་ད་ལྟ་ནིའུ་ཀི་ལི་ཡར་བོམ་དེ་ཊེསི་བྱས་རེད་ད། ཊེསི་བྱས་པའི་རྗེས་ལ་དེའི་ཨེ་གི་རི་མེན་ཊི་དེ་རྫོགས་རེད་ད། ང་རང་ཚོ་གིས་བཟོས་ཁྱོད་ཚོ་དང་ང་ཚོ་གཉིས་བཟོས་བཞག་རྒྱུ་འདི་འདི་རེད། ཨེ་གི་རི་མེན་ཊི་རྫོགས་རེད་ད། ཊེསི་དེ་ཚར། ཊེསི་སག་སེས་ཕུལ་ཆགས་ད། ད་ཨ་རི་གི་འོ་དེ་འདྲས་ཅིག་བྱས་རེད། དབྱིན་ཇི་ལ་གོ། ད་དབྱིན་ཇི་ཡང་བསྐྱར་གཞི་ནས་འགོ་བཙུགས་དགོས་ཆགས་རེད། སོ་སོ་སོ་རྒྱལ་ཁབ་ལ་བཟོ་ཡ་གི་འགོ་བཙུགས་རྒྱུ་ཆགས་རེད་ད། ད་དབྱིན་ཇི་ཁོ་རང་ཚོ་གི་མཐའ་མ་སྤྱི་ལོ་1952ལ་བཟོས་ཚར་རེད། བཟོས་ནས་ཊེསི་བྱས་རེད། ཊེསི་དེ་གི་པྲོ་ཇེཀ་དེ་གི་མིང་ལ་པྲོ་ཇེཀ་ཧུ་རི་ཀེན་ཟེར། ད་འདི་ཨའི་ལེན་གཅིག་ལ་ཊེསི་བྱས་རེད། ད་ལྟ་འདི་ཨོ་སི་ཀྲོ་ལི་ཡ་གི་ཉེ་འགྲམ་རེད་ཤག་ཨོ་སི་ཀྲོ་ལི་ཡ་མ་རེད་ད། ཨོ་སི་ཀྲི་ཡ། ད་སྤྱི་ལོ་1949ལ་ར་ཤི་ཡ་ལ་ཨེ་ཊོམ་བོམ་བཟོས་ཚར་རེད། ཡོད་རེད། ད་ཨ་རི་དེ་ར་ཤི་ཡ་མིན་རེད་བ། སྔོན་མ། ཨ་རི་གིས་ཨོ་ད་འགྲིག་མ་སོང་། ང་ཚོ་འདི་ལ་ཉེན་ཁ་ཆེ་ཅིག་བཟོ་དགོས་ཞེས་བྱས། ལམ་སང་ཡང་བསྐྱར་པྲོ་ཇེཀ་གསར་པ་འགོ་བཙུགས། ད་འདི་ལ་ནུས་པ་ཆེ་ཡ། འདི་ལ་སྟབས་ཀྱི་ནུས་པ་ཆེ་ཡ་དང་གང་ལྟར་གཏོར་རྫས་ཆེ་ཡ་ཅིག་ཁོང་ཚོ་གི་པྲོ་ཇེཀ་འགོ་བཙུགས་དུས་སྒང་ལ། དུས་ཚོད་ཐུང་ཐུང་ཞིག་ནང་ལ་འགྲུབ་རེད་ད། ཨ་རིར་དཔལ་འབྱོར་ཡོད་རོ། ག་ཚད་བཏང་བཏང་རོ། སའིན་ཊིསི་མང་ཐག་ཆོད་བསྡུས་བྱས་བྱེད་དུས་སྒང་ལ་མཐའ་མ་འདི་ག་རེ་བཟོས་རེད་ལབ་ན་ཧའི་ཌྲོ་ཇེན་བོམ། ད་འདི་ཧའི་ཌྲོ་ཇེན་བོམ་འདི་ཡང་ད་ལྟ་ནིའུ་ཀི་ལི་ཡར་བོམ་འདི་དང་འདི་གཉིས་གཉིས་ཁ་སྤྲོད་རེད། ནིའུ་ཀི་ལི་ཡར་བོམ་འདི་ག་རེ་བྱེད་ཀྱི་ཡོད་རེད་ལབ་ན་འདི་གི་ནང་ལོགས་ཨེ་ཊོམ་འདི་གས་ནས་ཨ་ནི་འདི་གས་ནས་དཔེ་མང་པོ་ཆགས། ཧའི་ཌྲོ་ཇེན་བོམ། ད་འདི་ནུས་པ་འདི་ག་འདྲ་འགྲོ་གི་ཡོད་རེད་ལབ་ན་ཨེ་ཊོམ་འདི་ཁོ་ཆུང་ཆུང་གཅིག་འདི་གཅིག་འདི་རྡོག་རྡོག་རང་གི་ཐོག་ནས་ཡ་ཨ་ནི་གས་ཡོང་ངེས་འདི། ནུས་པ་གཅིག་གི་ནང་ལ། མང་པོ་གཅིག་གི་ནང་ལ་ཨ་ནི་ཤུགས་ཆེན་པོ་མང་པོ་ཆགས་ཡ་ཅིག་ཡོད་རེད། འདི་མེད་པ་བྱས། ཁོ་མ་གས་པ་བྱས་ཁོ་སྦྱར་ནས། ཨ་ནི་འབར་རྫས་དོར་གྱི་ཡོད་རེད། འོ་འདི་ལ་ཧའི་ཌྲོ་ཇེན་བོམ་ཟེར། ད་འདི་འཛམ་བུ་གླིང་ལ་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཧའི་ཌྲོ་ཇེན་བོམ་འདི་གནོད་འཚེ་འདི་དཔེ་ཉེན་ཁ་ལྗིད་པོ་རེད། འཛམ་བུ་གླིང་གཏོར་ཐུབ་ཀྱི་ཡོད་རེད་བ། ད་འདི་གི་བོམ་འདི་གི་ནུས་པ་ཅིག་རེད་བ། དེ་འདྲ་ཡིན་དུས་སྒང་ལ་ཡིན་ནའི་ཨ་རི་གི་པི་རེ་སི་ཌེན་ཊི་འདི་དུས་ཊུ་མེན་རེད་བ། དེ་སྐབས་ལ་པྲོ་ཇེཀ་འདི་ཨེ་པུ་རུབ་བྱས། ད་ཁོས་གི་འགོ་བཙུགས་ཤོག་ལབ་རེད་ཁོས་གི། ད་སྤྱི་ལོ་1952ལ་ཧའི་ཌྲོ་ཇེན་བོམ་འདི་པྲོ་ཇེཀ་འདི་མཐར་ཕྱིན་གྲུབ་ནས་ཊེ་སི་ཊི་བྱས་རེད། ཨའི་ཝི་མའིག་ལབ་ཡ་རེད་མིང་པྲོ་ཇེཀ་འདི། ད་འདི་ཊེ་སི་ཊི་བྱེད་དུས་སྒང་ལ་འདི་གི་གནོད་འཚེ་བྱེད་རོགས། ད་གནོད་སྐྱོན་བྱེད་སྐྱོན་བྱེད་རོགས། ད་སྔོན་ལ་ཇ་པན་ལ་ཨ་རི་གིས་གཡུགས་རེད་བ། ད་ལྟ་ན་ག་ས་ཀི་ལ་གཡུག་རྒྱུ་འདི་གི་ལོ་ལྡབ་མང་པོ་གི་ཤུགས་ཆེ། དེ་འདྲའི་གཅིག་གི་འབར་རྫས་ཤུགས་ཆེན་པོ་གཅིག་ཧང་སང་ཡས་ཀྱི་ནུས་པ་ཡོད་རྒྱུ་གཅིག་ཨ་ནི་ད་ཨ་རི་ལ་ད་དེ་ནས་བཞི་པ་འདི། ད་ནིའུ་ཀི་ལི་ཡར་བོམ་རྒྱལ་ཁབ་བཞི་པ་འདི་ཧྥ་རན་སི་ཆགས་བསྡད་ཡོད་རེད། ད་ཧྥ་རན་སི་འདི་དུས་ར་ཤི་ཡ་དང་ཨ་རི་མཉམ་པོ་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཧྥ་རན་སི་འདི་ཁོ་རང་ཚོ་རང་གིས་བཟོས་བཞག་རྒྱུ་ཅིག་རེད། མི་གི་སའིན་ཊིསི་རོགས་པ་མེད་པ་བྱས། ཨ་ནི་ད་བཟོ་དགོས་ཆེན་ཞེ་པོ་ཅིག་ཆགས་ནས་རྒྱལ་ཁབ་ཉེན་ཁ་ཞེ་པོ་སྒང་ལྷུང་ཡོང་དུས་སྒང་ལ་མ་བཟོ་རང་བཟོ་ཆགས་རེད་བ། ཁོང་རང་ཚོ་རང་གིས་དཀའ་ལས་བརྒྱབ་ནས་བཟོས་རེད། སྤྱི་ལོ་1960ལ་ཨ་ནི་འདི་ཊེ་སི་ཊི་བྱས་རེད། ད་འདི་ཊེ་སི་ཊི་བྱེད་ས་འདི་ད་ལྟ་ས་ཧ་ར་ཌེ་ཛར་རེད་བ། འོ་འདི་ལ་བྱས་རེད། ཨལ་ཇེ་རི་ཡ་ལ། དེ་ནས་སྤྱི་ལོ་1968ལ་ཧྥ་རན་སི་གིས་ལམ་སང་ཧའི་ཌྲོ་ཇེན་བོམ་གི་བཟོས་རེད། ད་ཧྥ་རན་སི་དཀའ་ལས་ཞེ་པོ་བརྒྱབ་རེད། ད་ལྔ་པ་འདི་རྒྱ་ནག་ཅའི་ན་གིས་བཟོས་རེད། ད་དེ་དུས་སོ་བི་ཡེ་ཊི་ཡུ་ནི་ཡན་རེད་བ། ར་ཤི་ཡ། ར་ཤི་ཡ་གི་ཨ་ནི་ཚན་རིག་པ་ཚང་མ་རྒྱ་ནག་ལ་ཕྱིན་ནས་བཟོ་རོགས་བྱེད་རེད། རོགས་པ་བྱེད་རེད་ད། ནིའུ་ཀི་ལི་ཡར་བོམ། ད་དེ་དུས་སོ་བི་ཡེ་ཊི་ཡུ་ནི་ཡན་དང་ད་ར་ཤི་ཡ་འདི་དམངས་གཙོ་བསྒྱུར་ཡོང་བའི་སྐབས་ཀྱི་གནས་སྟངས་ཅིག་ཆགས་ཡོང་གི་རེད་བ། ཡིན་ནའི་སོ་བི་ཡེ་ཊི་ཡུ་ནི་ཡན་སྐབས་དུས་ནི་རྒྱ་ནག་ལ་རོགས་པ་བྱེད་དེར་ད་ནིའུ་ཀི་ལི་ཡར་བཟོ་ཡས་ཀྱི་མཉམ་དུ་ལ་རོགས་པ་བྱེད་དེར་ད་ཅའི་ན་ལ། ཐོབ་རྒྱག་འོབ་རྒྱག་ཁོ་རང་ཚོ་གི་ད་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ལ་མ་མཐུན་ནི་ར་ཤི་ཡ་གི་སའིན་ཊིསི་ཚང་མ་ཚུར་སྐད་བཏང་ནས་རོགས་པ་བྱས་ཡོད་མ་རེད་ད། ཆབ་སྲིད་ཀྱི་ལངས་ཕྱོགས་མ་མཐུན་ནི། ཨ་ནི་ཁོ་གཉིས་ཅའི་ན་ཁོ་རང་ཚོ་རང་དཀའ་ལས་བརྒྱབ་ད། ད་དེ་ནས་སྤྱི་ལོ་1964ལ་ཨ་ནི་ད་ལྟ་རྒྱ་ནག་གིས་ཊེ་སི་ཊི་བྱས་རེད། ད་སག་སེ་སི་ཕུལ་ཆགས་རེད། དེ་ནས་ལམ་སང་ཧའི་ཌྲོ་ཇེན་བོམ་བཟོས་རེད། ཧའི་ཌྲོ་ཇེན་བོམ་གྱི་ཊེ་སི་ཊི་བྱས་ནས་སག་སེ་སི་ཆགས་རེད། ད་རྒྱ་ནག་ལ་གཉིས་ཀ་ཡོད་རེད།